སྐྱིད་པོ་ད་རྒྱུ་ཡིན་ན། དམར་གསོད་གཏོང་གི་མེད་ན། On the one hand, you know, it's a tragic story of His Holiness Dalai Lama and 80,000 Tibetans set their foot in India 60 years ago. Right. On the other hand, it's 60 years of resilience, and 60 years of revival, and 60 years of survival. With the help, mainly with the help and support of this great country, India, and the very generous people of India. Hence, we are remembering the last 60 years and the tragedy unfolding in Tibet. At the same time, we want to thank the government and people of India for being with us for all these years, and want to say thank you, India. So this year, as we are celebrating this year as a year of gratitude, expressing our gratitude to the Indian government and people. So from an educator's point of view, I think, for me, one thing I want to express our gratitude to India and its people is for the education freedom that we have been enjoying. ད་ད་ལྟ་བར་དུ་རྒྱ་གར་དབུས་གཞུང་གི་རེད། འབྲེལ་ཡོད་མངའ་སྡེ་གཞུང་ཆ་ཚང་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་ད་ད་ལྟ་ལོ་60་ལྷག་ཞིག་རིང་ལ་སྐྱབས་མགོན་རིན་པོ་ཆེ་དེ་རྒྱ་གར་ནང་ལ་བཞུགས་པ་རེད། འདིའི་ཐོག་ལ་ད་ལྟ་བར་དུ་བཞུགས་པའི་རིང་ལ་སྐུ་ཕྱྭ་གི་ཐུགས་འགན་ཡོངས་རྫོགས་རྒྱ་གར་དབུས་གཞུང་གིས་འཁུར་བའི་ཐོག་ནས་ད་ལྟ་བར་དུ་སྐུ་ཕྱྭ་ལ་ཐོབ་པའི་གནས་ཚུལ་དེ་འདྲའི་རྩ་བ་ཉིད་ནས་མ་བྱུང་བ་དེ། ད་གཙོ་བོ་དེ་ང་ཚོའི་རྒྱ་གར་གཞུང་རང་གི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ང་ཚོ་གཞུང་མང་ཚང་མས་ཀྱི་ངོས་འཛིན་ད་ཞུས་ན་མ་འགྲིག་རྩ་བ་ཉིད་ནས་མ་རེད་ཅེས་དེ་ངས་ཅིག་དང་པོ་དྲན་བསྡད་ཀྱི་འདུག། ད་ངེད་ཀྱིས་ང་རང་ངོས་བཞག་རུ་བཞིན་པ་ཡིན་ན་ར་སྤྱིར་བཏང་ང་བོད་པ་ཞིག་རེད། ངེད་ཀྱི་ཕ་མ་བོད་པ་ཞིག་རེད། ངའི་སྤོ་ལགས་རྨོ་ལགས་ཚོ་བོད་ནས་ཕེབས་པ་རེད། ཡིན་ནའི་ད་ཅིག་བཙན་བྱོལ་ནང་ལོགས་ལ་སྐྱེས་པ་བྱས་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱེད་དུས་ཙམ་པ་ལ་ངེད་ཀྱི་རང་བཞིན་མང་པོ་ཅིག་རྒྱ་གར་སྤྱི་ཚོགས་དང་ཅིག་འདྲེས་བསྡད་རྒྱུ་རུ་ཅིག་ཤུགས་ཆེན་པོ་ཚོར་གྱི་འདུག། དཔེར་ན་ཆ་བཞག་ན་ང་འགྲོ་བཞིན་པ་ན་རྒྱ་གར་གྱི་ད་ཞལ་ལག་ཞུ་རེད། རྒྱ་གར་ཁ་ལག་ལ་དགའ་བོ་ཞུ་གི་ཡོད། དམིགས་བསལ་ལྷོ་ཕྱོགས་ཀྱི་ཞལ་ལག་རིགས་དེ་ཚོ་ཧང་སང་དགའ་བོ་ཡོད། འདི་ཕུད་བྱས་རྒྱ་གར་གཞས་འཁྲབ་ཡས་དང་རྒྱ་གར་གཞས་བཏང་ཡས་ལ་སོགས་པ་དེ་ཚོ་ལ་དགའ་བོ། སྤྱིར་བཏང་ཡང་བོད་གཞས་དགའ་བོ་མེད་དེ་འདྲ་དམིགས་བསལ་ཞུ་གི་མེད་ར། ཡིན་ནའི་རྒྱ་གར་གཞས་བཏང་ཡས་དང་འཁྲབ་ཡས་དེ་ཚོ་ཅིག་དགའ་བོ་བྱས། རྒྱ་གར་ཆས་གོན་ཡས་དགའ་བོ་བྱས། སྤྱིར་བཏང་ནས་རྒྱ་གར་གྲོགས་པོ་གྲོགས་མོ་མང་པོ་ཡོད། ང་རང་དགེ་རྒན་དེ་འདྲའི་རྒྱ་གར་དགེ་རྒན་གལ་ཆེན་པོ་དེ་འདྲའི་མི་ཚེ་ནང་ལ་མང་པོ་ཞུགས་ཐུབ། བྱས་ཙང་རྒྱ་གར་དང་ང་ཚོ་ག་ཞུ་གི་རེད། རྒྱ་གར་ལུང་པ་ལ་བསྡད་བྱས་ཅིག་འབྲེལ་བ་འདི་ད་དངོས་གནས་ཁོ་ར་ཅིག་དམ་ཚིག་ཤུགས་ཆེན་པོ་ཞིག་ལ་ངོས་འཛིན་གྱི་ཡོད། ངའི་མིང་འདུག་སེ་བྱས་དགའ་ལྡན་གྲྭ་བག་གྲོ་ཟེར་བྱས་འདུག་བྱས་ཆབ་སྲིད་བཙོན་ཟུར་བྱས་བྱས་ད་ད་ལྟ་རྡ་རམ་ས་ལ་ཡ་འདུག་སེ་བྱས་བསྡད་ནས་མུ་མཐུད་ནས་ད་ཅིག་བོད་དོན་ཐོག་ལ་ཡ་ལས་འགུལ་སྤེལ་ནས་འདུག་སེ་བྱས་བསྡད་ཀྱི་ཡོད། དེ་འདྲ་དུས་ཙམ་པ་ང་ད་བཙོན་ཁང་ལ་ཡ་ཅིག་འཛུལ་དགོས་ཡ་དེ་ག་རེ་ཟེར་ན་ད་བོད་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ད་བོད་རང་བཙན་གྱི་ཁྲིམས་རྔམ་སྟོན་ཁྲོམ་སྐོར་གྱི་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་བྱས་ནས་དེ་ནས་བཙོན་ཁང་ནང་ལོགས་ལ་ཡ་ད་ལོ་3་ལྷག་ཙམ་ཅིག་ཨ་ནི་འཛིན་བཟུང་བཙོན་འཇུག་བྱས། ད་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བྱས་ཨ་ནི་ད་མཐའ་མ་དེ་ད་ཨ་ནི་1991་གི་ཨ་ནི་སྤྱི་ཟླ་7་པའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་ལ་ཡ་འདུག་བྱས་བཙན་བྱོལ་ལ་འདུག་བྱས་སླེབས་ཡིན། དེ་འདྲ་ཡིན་དུས་ཙམ་པ་ད་རྒྱ་གར་ང་ཚོ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་རྒྱ་གར་གྱི་སྐབས་དེ་དུས་སྲིད་བློན་ནེ་རུ་གིས་གཙོས་པའི་ད་རྒྱ་གར་གཞུང་དང་ཨ་ནི་རྒྱ་གར་མི་མང་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བོད་མི་འབུམ་གཅིག་ལྷག་ཙམ་ཅིག་ད་ང་ཚོ་བཙན་བྱོལ་ནང་ལ་ཡ་ཨ་ནི་བསྡད་བཅུག་ན་སོ་སོའི་མི་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཐོབ་ཐང་འདྲ་མཉམ་སྤྲད་ནས་ད་ང་འདུག་བྱས་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་བོད་དོན་དྲིལ་བསྒྲགས་བྱེད་གར་འགྲོ་རེད། སྨན་བཅོས་བྱེད་གར་དང་པོ་ཐོག་མར་སྨན་བཅོས་བྱེད་གར་འགྲོ། འདི་གས་ཀྱི་ལམ་ཡིག་ཡང་ཅིག་ནས་རྒྱ་གར་གཞུང་གིས་གནང་བྱས་ད་ང་འཛམ་བུ་གླིང་འདི་ནང་ལ་བོད་ཀྱི་གནད་དོན་རེད། བོད་ནང་གི་ཨ་ནི་རྒྱ་མི་གི་སྡུག་སྦྱོང་མནར་གཅོད་འོག་ལ་མྱངས་བསྡད་པའི་བོད་མི་འདི་གས་བདེ་སྡུག་བཤད་ཡག་འདུག་བྱས་ཨ་ནི་གོ་སྐབས་ཐོབ་སོང་། ག་རེ་ཡིན་ན་བྱེད་བཅུག་ན་ད་རྒྱ་གར་གྱི་གཞུང་གི་ཁྲིམས་དང་ཡུལ་ཁྲིམས་དང་ཅིག་གི་མ་འགལ་རེ་ཞིག་གོ་ང་ཚོ་བོད་པ་ག་རེ་ནས་བྱེད་བཅུག་གོ་རེད། རྒྱ་གར་གཞུང་གི་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཡིན་པ་འདི་ལ་ངས་བོད་མི་ཡོངས་ཀྱི་ང་རང་གི་ངོས་ནས་ཚབ་ཞུས་བྱས་ང་རང་ཡན་ཆད་ནས་ཞབས་ཕྱི་ལ་ད་སྙིང་ཐག་པ་ནས་ རྒྱ་གར་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོ་བོད་པའི་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་རྒྱ་གར་གཞུང་གིས་མཐུན་འགྱུར་རོགས་རམ་གནང་རོགས་བྱེད་ཅེས་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ངའི་མིང་ལ་བསྟན་འཛིན་སྨོན་ལམ་ཡིན། ཨ་ནི་ང་རང་སྐྱེས་ས་རྒྱ་གར་ལ་ཡིན། རྒྱ་གར་ལ་དེ་ལུང་པ་ཁོ་རང་ཡང་ང་རང་ལ་བཀའ་དྲིན་ཆེན་པོ་ཅིག་ཡིན། ང་ད་ག་དུས་ནས་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་སྐྱེས་ས་འཚར་ལོངས་བྱེད་ས་ད་ད་ལྟ་མི་ཚེ་བོད་མཐོང་མྱོང་མེད་ཙང་ཨ་ནི་འོ་འདི་གི་རྒྱ་གར་ལུང་པ་འདི་ཁོ་རང་ད་ང་ཚོའི་གི་second motherland འདྲ་བོ་ཅིག་ང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། Namaste, India, and my favorite Indian filmmaker and the most inspiring Indian filmmaker is Mr. Satyajit Ray. I love watching his film, and his films are made on very low budget with a very strong story and the content, and that really inspired me for a filmmaker like us who don't have much more budget. ཨ་ནི་ང་རང་སློབ་སྦྱོང་འདི་ནི་སྦེང་ལོར་KLE Dental College ལ་སློབ་སྦྱོང་བྱས་ཡིན་ར། ཨ་ནི་སློབ་སྦྱོང་བྱེད་པའི་སྐབས་སུ་ལ་མཐོ་སློབ་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་ང་རང་རྒྱ་གར་གྲོགས་མོ་དང་གྲོགས་པོ་གྲོགས་མོ་མང་པོ་ཅིག་རག་སོང་ར། ཡང་ཁོང་ཚོ་གིས་ང་ཚོ་ལ་ད་སེམས་ཤུགས་སྤར་ཡ་འདྲ་བོ་དང་ག་རེ་ཐོག་ལ་ཡིན་ན་ཨ་ནི་ལས་ཀ་ལམ་སྟོན་དང་རོགས་པ་བྱས་དང་དཔེ་ཡག་པོ་བྱས་སོང་། Namaste India. ད་ལྟ་ང་རང་སྐབས་སུ་བབས་པའི་དེ་ལ་ཧེར་ཌྲེ་སར་ནས་འབྲེལ་བ་ཆགས་ཐུབ་ཀྱི་དེ་རྒྱ་གར་གྱི་ཅིག་ཨ་ནི་ཇ་ཝེད་ཧ་བིབ་ཁོ་རང་རེད། ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་དང་འདྲ་བའི་རྒྱ་གར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕན་ཐོགས་ཡས་མང་པོ་ཞེ་པོ་ཅིག་ཡོད་རེད། དམིགས་བསལ་པོ་རོ་ཕེ་ཤ་ནལ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། རྒྱ་གར་ལུང་པ་ལ་ཆ་བཞག་ན་ཨ་ནི་རྒྱ་གར་གཞུང་ལ་ཆ་བཞག་ན་ཧ་ཅང་གི་ཨ་ནི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཚོ་ལ་ཨ་ནི་ག་ཡིན་ཟེར་ན། ང་རང་ཚོ་ཡི་ཨ་ནི་ནང་པ་སངས་རྒྱས་ཀྱི་ཨ་ནི་ཆོས་འདི་ཨ་ནི་ད་ང་རང་ཚོའི་བོད་ལ་ཨ་ནི་རང་དབང་མེད་པ་དང་དེ་འདྲའི་གི་རྐྱེན་གྱིས་ཨ་ནི་དེ་འདྲ་ཨ་ནི་ཉམས་ཆག་འགྲོ་བཞིན་པ་འདྲ་བོ་རེད་ར། དེའི་གི་སྒང་ལ་ཨ་ནི་དེའི་དུས་ཤིག་ལ་ཨ་ནི་ཁོ་རང་ཚོ་ཡི་ཨ་ནི་ང་ཚོ་ལ་གནས་དེ་དེ་ཨ་ནི་སྡོད་བཅུག་པ་དང་ཨ་ནི་དེའི་གི་ཨ་ནི་ནང་པ་སངས་རྒྱས་ཀྱི་ཨ་ནི་ཆོས་དེ་ལ་ཨ་ནི་ཆོས་དེའི་སྒང་ལ་ཨ་ནི་སློབ་སྦྱོང་བྱེད་པ་ལ་ཨ་ནི་བཀག་སྡོམ་མ་བྱས་པའི་ཨ་ནི་རང་དབང་ཆེན་པོའི་ངོས་ནས་ཨ་ནི་གོ་སྐབས་གནང་བ་དེ་ལ་ཨ་ནི་དཔེ་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་རྒྱ་གར་ལུང་པ་དེ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། ཁ་སང་2018ཀྱི་ཨ་ནི་CBSE ཡིག་ཚད་བཏང་ཡ་རག་པ་དེ་ལ་དཔེ་དགའ་བོ་བྱུང་སོང་། ཨ་ནི་གོ་སྐབས་གནང་བ་དེ་ལ་thank you India. བཀྲ་ཤིས་བདེ་ལེགས། Namaste. My name is Tenzin Miracle and I'm the first Tibetan transgender woman. Being myself a part of LGBTQ, I would like to say thank you so much, India, for accepting us. ད་ལྟ་ང་རྡ་རམ་ས་ལར་སྐྲ་ཁང་ཚུགས་བཞག་ཡོད། ཨ་ནི་ང་རྒྱ་གར་ནང་ལོགས་ལ་སླེབས་རྗེས་ཨ་ནི་སློབ་སྦྱོང་འདི་ཞུ་བྱེད་དུ་མ་ཟད་ངས་ད་རྒྱ་གར་ནང་ལ་གོ་སྐབས་གཞན་དག་བཟང་པོ་མང་པོ་བརྒྱུད་རྗེས་ཨ་ནི་སྐྲ་སྦྱང་ཡས་འདི་རག་སོང་། मुझे इंडियन बॉलीवुड गाना बहुत पसंद है और मुझे इंडियन बॉलीवुड के गाने से मुझे बहुत कुछ सीखने को मिला, बहुत कुछ एक्सपीरियंस करने को मिला। ང་གཉིས་རྒྱ་གར་གཞས་འཁྲབ་པ་ཡོད་དགའ་བོ་ཡོད། ངས་ཀར་ཊུན་འགའ་ཤས་ནི་མོ་ཊུ་པ་ཏ་ལུ་ཡོད། མོ་ཊུ་པ་ཏ་ལུ་ལྟ་དུས་འོད་སྐྱུག་འདུག Thank you India. ཊའི་གར་སུ་པར་གཞས་འཁྲབ་སྟངས་འོད་ཡག་པོ་འདུག་གལ་སྲིད་ཊའི་གར་སུ་པར་གཞས་འཁྲབ་ན་ང་སེམས་པ་དཔེ་དགའ་གི་འདུག Thank you India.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  And today I'm here to say thank you so much for giving all of those opportunities. All India ལ་ཨ་ནི་སི་པེ་ཤལ་ལི་གུ་ཇ་ར་ཏི་མི་དེ་ཚོ་ལ་ཨ་ནི་སྐེམ་ཆོ་མ་ཇ་མ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་thank you so much. Thank you India and love you India. ཚང་མ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒྱ་གར་རྒྱལ་ཡོངས་མི་མང་ཡོངས་ཚང་མ་ལ་ཨ་ནི་thank you India. And thank you India. Thank you India. I would like to thank you very much for your each and every support. Namaste India. རེད་རེད། Thank you so. Namaste India. India ལེ་ར།